ལགས་སོ། རྣམ་པ་ཚོ། ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་བདེ་ཆེན་ང་གཉིས་ཀྱི་བརྙན་ཞིག་བཟོ། ད་ལྟ་ད་རྩ་བའི་རྣམ་པ་ཚོ་ད་ཕལ་ཆེར་མཁྱེན་གྱི་རེད། ད་གིན་ངས་ང་ཚོ་ཊེ་ལི་གྷི་རམ་དྲ་རྒྱ་ནང་ལ་དེ་འདྲ་ཞིག་བཟོ་ན་ག་འདྲ་འདུག་ཟེར་ཡ་ལ་བཀའ་འདྲི་ཞུ་བ་ནང་བཞིན། ཨ་ནི་མང་པོ་ཞིག་གིས་ད་ལྟ་དེ་སྐོར་ལ་བཟོ་ན་ཡག་པོ་འདུག་ཟེར་ཡ་ལ་ཟེར་བ་ནང་བཞིན་གྱི་ད་ང་གཉིས་ད་ཁ་སང་ཉེ་ཆར་ལ། སན་ཧྥ་རན་སིས་ཀོ་ཚོགས་འདུ་དེའི་སྐབས་སུ་ལ་ནི་རྒྱ་ནག་གི་སྲིད་འཛིན་དང་ཨ་རི་གི་སྲིད་འཛིན་གཉིས་ཐུག་དེའི་སྐོར་ད་གཙོ་བོ་ག་འདྲ་འདྲ་བོ་བྱུང་ཡོད་མི་འདུག་དེ་འདྲའི་གི་སྐོར་ད་བརྙན་ཅིག་བཟོ་དགོས་དྲན་ཟེར་བ། རེད། ཨ་ནི་ཧོ་དེ་གཟའ་ལྷག་པ་ལ་རེད་རོ། གཟའ་ལྷག་པ་བྱུང་། ཨ་ནི་ཞོགས་ཀས་དེ་ལ་ཨ་ནི་སྲིད་འཛིན་གཉིས་ཐུག་ཨ་ནི་དགོང་དག་དེ་ལ་ཨ་ནི་ཁ་ལོ་ད་ཌི་ནར་ཅིག་ཚོང་འབྲེལ་གྱི་དཔོན་པོ་ཁ་ཤས་མང་པོ་ཅིག་ཨ་རི་གི་ཚོང་འབྲེལ་ད་དཔོན་པོ་ཁག་གལ་ཆེ་དེ་ཚོ་འཛོམས། ཨ་ནི་ཞི་ཅིན་ཕིང་གིས་དེ་སྲིད་གཏམ་འདྲ་ཅིག་བཤད་ཡིན་ས་རེད། ད་བཀའ་བཀྱོན་འདྲ་བོ་བཏང་ས་རེད། བཀའ་བཀྱོན་བཏང་ལ་ནི་ད་ཡིན་ནའི་ད་འདི་གཅིག་རེད། ཨ་ནི་ཡིན་ནའི་ང་ཚོ་གི་ཧ་གོ་ཡ་ལ་མང་ཆེ་ཧ་གོ་ར། ཨ་ནི་ང་ཚོ་གི་ད་སློབ་ཕྲུག་ཚོགས་པ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ། ཨ་ནི་སན་ཧྥ་རན་སིས་ཀོ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤུན་ཟླ། ཨ་ནི་ཉེ་འགྲམ་གྱི་རྒྱབ་སྐྱོར་བྱེད་མཁན་ཡུ་གུར་མི་རིགས་དང་ཨ་ནི་ཧོང་ཀོང་ཚང་མས་ཀྱི་དཔེ་ངོ་རྒོལ་ཤུགས་ཆེན་པོ་རྒྱག་སོང་། བྱས་ཙང་ལ། ད་དེ་ཚོ་རྩ་བའི་གི་ཨ་ནི་ང་ཚོ་ཕ་གི་ལ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་ཕ་གི་ད་ཚོགས་པ་ཁག་དང་སུ་དང་སུ་ཡིན་ན་འགྲོ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དེ་བྱེད་རོགས། སྐད་འབོད་ཧ་སང་ཡག་པོ་བྱས་ཤིག་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དུ་ད་ང་གཉིས་ཀྱི་དེ་རིང་བརྙན་དེའི་མགོར་གཙོ་བོ་ང་གཉིས་གང་ལ་བདེ་ཆེན་ཟེར་བ་ནང་བཞིན་ད། རྩ་བའི་ད་ལྟ་དེ་ཨ་རི་གི་ལ་ད་ལྟ་ཞི་ཅིན་ཕིང་ཨ་རི་ལ་ཐུག་ག་སླེབས་པ་དང་ཨ་རིའི་སྲིད་འཛིན་ཐུག་ག་ག་སླེབས་མ་ད་ཁོ་རང་ཚོགས་འདུ་ལ་སླེབས་ནས་ད་ཨ་ནི་གཉིས་ཆ་ཚོགས་འདུ་ཐོན་གཉིས་ཆ་ཐུག་རེད་བ། ད་དེ་སྐོར་གྲུབ་འབྲས་ག་འདྲ་ཅིག་ཐོན་ཡོད་མེད་འདྲ་བོ་ཞིག་འདུག་ཨ་ནི་ཞི་ཅིན་ཕིང་དང་ཇོ་བྷའི་ཌེན་གཉིས་ད་ཁ་སང་ད་ལྟ་བར་དེ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་དཔེ་དེ་ཁ་ཤས་བཤད་ན་རྒྱལ་རབས་ནང་ལ་རྦད་དེ་སྡུག་ཤོས་འདྲ་བོ་ཅིག་རེད་ལབ་གི་འདུག་ད་དེ་འདྲའི་བྱུང་སྐོར་ལ་ཡར་རྒྱས་ག་འདྲ་འདྲ་བོ་གཏོང་གི་ཡོད་མེད་སྐད་ཆ་ག་འདྲ་སླེབས་ཡོད་མེད་འདུག་ཨ་ནི་དེ་སྐབས་སུ་ད་ལྟ་བདེ་ཆེན་ཟེར་བ་ནང་བཞིན་དགོང་དག་ལ་ད་ལྟ་ཨ་རི་གི་ཚོང་པ་ཆེན་པོ་མཉམ་དུ་ད་ག་ལ་ཌི་ནར་ཟེར་ན་འགྲིག་གི་འདུག་ཞི་ཅིན་ཕིང་མཉམ་དུ་དེ་འདྲའི་བཟོ་འདྲ་ད་དེ་སྐོར་ལ་དེ་ལ་རྟགས་མཚན་ག་འདྲ་འདྲ་བོ་ཡོད་མེད་དེ་དེ་འདྲའི་གི་སྐོར་ད་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་སོང་། རེད། ཨ་ནི་ཁྱེད་རང་ལབ་ཀྱི་འགྲོ་རེད། ད་ད་ལྟ་ཞོར་ལ་སླེབས་པ་འགྲོ་ར། ད་དམིགས་བསལ་ཁོ་རང་ཚོ་གཉིས་དུས་ཚོད་བཟོས་བྱས་དེ་རྒྱ་ནག་དང་ཨ་རིའི་སྲིད་འཛིན་ཐུག་ཡའི་དུས་ཚོད་འགྲོ་ད་དེ་ཅིག་དམིགས་བསལ་བཟོས་མ་རེད་བ། ག་ཅི་ལབ་ན་ཚོགས་འདུ་གཙོ་བོ་དེ་ད་ལྟ་ཨེ་པེག་ལབ་དེ་རེད་བ། རེད། Asia Pacific ད་ཨི་ཀོ་ནོ་མིག་ཀོན་ཕ་རེན་སི་ལབ་ད། ཀོ་པོ་རེ་ཤན་ད་ཞི་བདེ་རྒྱ་མཚོ་གི་ད་ས་མཚམས་ད་མཚོ་གི་རྒྱལ་ཁབ་ ཞི་བདེ་རྒྱ་མཚོ་འདྲ་བོ་ཟེར་གི་འདུག་ཨོ་ཞི་བདེ་རྒྱ་མཚོ་གི་ད་ལུང་པ་མང་པོ་ཅིག་ཡོད་ར། ད་འབྲེལ་བ་ཡོད་རྒྱུ་ཁེ་ན་ཌ། ལྷོ་ཨ་མི་རི་ཀ། ཇ་པན། ཀོ་རི་ཡ། ད་སིང་ག་པོར། གཙོ་བོ་ཁྱོད་རང་ལབ་ཡིན་པ་སིང་ག་པོར་རེད་དོ། ད་ ཧེཌ་ཀོ་ཊར་དེ་སིང་ག་པོར་འདྲ་བོ་དེ། ལྟེ་གནས་འདྲ་བོ་དེ་རེད། ཨོ་ད་དེ་གི་ད་ང་ཚོ་ཧ་གོ་ཡ་ལ་ཞི་ཅིན་ཕིང་འདི་ཚོགས་འདུ་འདི་གལ་ཆེན་པོ་བརྩི་གི་ཡོད་དུས་ཨ་ནི་ལོ་ལྟར་ར་ཅིག་སླེབས་ཀྱི་ཡོད་རེད་དོ། ཨོ་དེ་རེད་ཤག་ཨ་ནི་ཚོགས་འདུ་དེ་ཡང་ལོ་རྟག་པར་ལ་ལུང་པ་མ་འདྲ་མ་འདྲ་བ་ཚོགས་ཡོད་ས་ར། ད་ལོ་འདྲ་བོ་ཡིན་ན་ད་ཨ་རི་ཏག་ཏག་ གོ་སྒྲིག་བྱེད་མཁན་དེ་ཨ་རི་ཏག་ཏག་འཁེལ་བསྡད་འདུག་ཨོ་ ད་འོ་དེ་རེད། ད་ང་ཚོ་ད་རྒྱབ་བཤད་བརྒྱབ་ན་ང་ཚོ་བརྙན་ཐུང་མང་པོ་བཟོས་ཚར། ཁྱེད་རང་གིས་ད་ག་རང་ལབ་སོང་། ཨ་རི་དང་ད་ཉེ་བའི་ཆར་ལ་ཨ་རི་དང་རྒྱ་ནག་གི་ད་རྒྱལ་ཁབ་ཀྱི་འབྲེལ་ལམ་ལ་ནས་འབྲེལ་བ་དེ་སྡུག་རུ་སྡུག་རུ་འགྲོ་འདུག་ང་ཚོ་དེ་དང་པོ་བརྙན་ཐུང་དང་པོ་ཡིན་ས་ཡོད། ད་ཕལ་ཆེར་རྒྱ་མི་གི་ལྒམ་བུ་སྐོར་ལ་བཤད་ཡིན་པ། རེད་རེད་རེད། ལྒམ་བུ། ད་དེ་ལོ་གི་སྤྱི་ཟླ་2་པ་3་པ་ད་ལོ་གསར་སྐབས་དེ་བ་ཡིན་ས་ཡོད། ཨ་ནི་དེ་ནས་ད་ག་ལབ་དགོས་རེད། རྙོག་དྲ་མང་པོ་རྙོག་གླེང་མང་པོ་བྱུང་། ད་ཕལ་ཆེར་ལོ་གཅིག་འགོར་ཡིན་ས། ད་བྷའི་ཌེན་དང་ཞི་ཅིན་ཕིང་ད་གདོང་ནས་གདོང་ཐུག་ནས་ ཨིན་ཌོ་ནེ་ཤི་ཡ་ལ་སྔ་མ་གཅིག་ བྷ་ལི་ལ་གཅིག་ཐེངས་མ་གཅིག་ཐུག་རེད། ད་འོ་འདི་ནས་ཕྱིན་ད་ཞི་ཅིན་ཕིང་གིས་ད་ག་ལབ་དགོས་རེད། ད་ང་ཚོ་བགྲོ་གླེང་བྱས་ཡོད་རོ། སླེབས་དགོས་རྒྱུ་མཚན་འདི་ད་ག་རེ་རེད་འདུག་ལབ་ན་ཁོ་རང་ད་ལྟ་ཨ་རི་དང་སེམས་ཁྲལ་ཕར་བཞག་ཁོ་རང་རྒྱ་ནག་ནང་ལོགས་ལ་སེམས་ཁྲལ་མང་པོ་འདུག་ད་དཔལ་འབྱོར་གྱི་གནས་སྟངས་ད་ཁང་པ་ཁ་ད་རི་ཡལ་ཨེ་སི་ཊེ་ཊི་གི་རྙོག་དྲ། ཨ་ནི་མི་མང་གི་ད་དཔལ་འབྱོར་གྱི་ད་ཀོན་སུ་མར་ག་ལབ་ད་ཀོན་སུ་མར་ཀོན་ཕི་ཌེན་སི་ལབ་ར། ད་ཉིན་རེ་ཉིན་རེ་ཟས་ཚོང་གི་འགྲོ་སོང་དང་དེ་ད་ཁོ་རང་ནང་ལོགས་རྙོག་དྲ་དཔེ་མང་པོ་འདུག་སོ་སོ་ལུང་པ་ནང་རེད། འོ་བྱས་ཙང་ད་ཁོ་རང་ཨ་རི་སླེབས་དུས་ད་རེ་བ་ཆེ་ཤོས་དེ་ཁོ་རང་ལ་ད་ཁེ་ཕན་བསམ་བློ་བཏང་དགོས་ར། ཨ་རི་གི་ཡང་ཁོ་རང་ཚོ་ཁེ་ཕན་བསམ་དགོས་ར། ཁོ་རང་གི་ཁེ་ཕན་ག་རེ་འདུག་ལབ་ན་ད་ཅིག་ཨ་རི་གི་ད་ཅིག་རྒྱ་ནག་གི་དཔལ་འབྱོར་ད་ཚོང་འབྲེལ་དེ་ཏིས་ཡར་རྒྱས་བཏང་ཐུབ་ན་ལ་རེ་བ་རྒྱག་གི་འདུག་མཉམ་དུ་ཐའེ་ཝན་ལ་རྒྱབ་སྐྱོར་དེ་ཅིག་ཨ་རི་གི་ཅིག་ག་ལབ་རེད། ཞེ་དྲག་མངོན་གསལ་དོད་པོ་མིན་པའི་ཐོག་ནས་རྒྱབ་སྐྱོར་མ་བྱས་ན་ལ་རེ་བ་རྒྱབ། ཨ་རི་གི་ག་རེ་བསམ་གྱི་ཡོད་ལབ་ན་ད་རྒྱ་ནག་དེ་གི་ད་ག་ལབ་South China Sea ལབ་ཀྱི་འདུག་ག་ལབ་ད། ད་ལྟ་ཞི་བདེ་རྒྱ་མཚོ་གི་ལྷོ་ཕྱོགས་དེ་བ་ལ་ནི་ཡང་ཁོང་ཚོ་གི་ དམག་འཁྲུག་གི་ཟིང་འཁྲུག་རུ་མང་པོ་རྒྱག་བྱས་དེ་མ་བྱེད་ལབ་དང་། ཨ་ནི་ད་ཨེ་འདྲ་འགྲོ་རེད་ཤག་ད་ཁོ་རང་ཚོ་གཉིས་ཀ་གིས་བསམ་བློ་བཏང་བྱས། ད་ཁ་ལོ་ད་take away ལབ་དགོས་རེད། ད་སྡོམ་ཅིག་རྒྱག་ན་ཁོ་ཚོ་གཉིས་ག་རེ་སྐད་ཆ་བཤད་ལབ་ན། ཚོང་འབྲེལ་གྱི་རྒྱལ་ཁབ་གཉིས་བར་ཚོང་འབྲེལ་བྱས། རྒྱ་ནག་གི་ཐོག་ནས་ད། ཨ་ནི་ཨ་རི་གི་ཐོག་ནས་military to military ད་དམག་དཔོན་གྱི་དམག་དཔོན་ཐོག་ནས་ད་ཅིག་འབྲེལ་བ་བྱེད་ཆོག་འབྲེལ་ལམ་ཞིག་དགོས་འདུག་འབྲེལ་ལམ་ཅིག་སྔོན་མ་ནང་བཞིན་དགོས་ཡོད། ད་གལ་སྲིད་རྩིས་ནོར་བ་བྱུང་ན་ལམ་སང་ཨོ་ད་ཅིག་དམག་ཆེན་པོ་མ་བྱུང་བའི་གི་དཀའ་ངལ་སེལ་ཆེད་དུ་ག་རེ་བྱེད་དགོས་མེད་ཅེས་ཡོད་ར། ད་ཚོང་འབྲེལ་དང་འདི་རེད་ཤག་ད་མེན་འདི་གཙོ་བོ་འདི་ཚོང་འབྲེལ་དང་འདི་རྒྱལ་ཁབ་ཀྱི་དམག་དཔོན་བར་འབྲེལ་བ་བྱས་ནི་གཅིག་ཨ་རི་ལ་དགོས་ཡ་གཅིག་འདི་རེད་དོ། ད་འདི་fentanyl ལབ་ཡ་ཞིག་དོ། འོ་འདི་འགྲེལ་བཤད་ག་འདྲ་རྒྱག་པ་ད། ཨ་ལས། སྨན་འདི་གཅིག་ཡོད་རེད། རྫས་དགོས་ད་སྨན་འདྲ་བོ་དེ། རྫས་ཀྱི་སྨན་དེ་ད་རྒྱ་ནག་བཟོས་ཀྱི་འདུག་འདི་མེག་སི་ཀོ་དང་ལྷོ་ཨ་མི་རི་ཀ་ལ་སླེབས་ནས་དེ་ལ་ཨ་ནི་སྙིང་རྗེ་མི་དེ་ཚོ་མང་ཅིག་ཁ་ལོ་ད་drug addict གི་དཀའ་ངལ་འཕྲད་ཀྱི་འདུག་རེད་རེད། ད་འདི་གི་ཨ་རི་གི་རྒྱ་ནག་རེ་བ་རྒྱག་བྱས་ད་འདི་སྐུ་མཁྱེན་ད་འདི་ཁྱོད་རང་ཚོ་མཚམས་འཇོག་བྱེད་རོགས་བྱེད་འདྲ་བོ། ད་ཅིག་བཀག་རོགས་བྱེད་ལབ་དེ་རེད། ད་ཨེ་འདྲ་འགྲོ་རེད་ཤག་སྡོམ་ཅིག་རྒྱག་ན་ཨེ་འདྲ་འགྲོ་བྱས་ནི་ཨི་ཟི་རེལ་ཧ་མ་སི་དང་ཕར་བཞག་བོད་པའི་གི་དཀའ་རྙོག་དང་ཅིག་འགྲོ་བ་མིའི་ཐོབ་ཐང་འདི་ད་ད་ལྟ་སྐད་ཆ་ཁོ་རང་སླེབས་མི་འདུག་ད་ཁོང་ཚོ་གཉིས་ཀྱིས་ད་རྒྱལ་ཁབ་ཀྱི་རྒྱལ་ཁབ་བར་སྲིད་འཛིན་མ་ཐུག་སྔོན་ནས་ཁོ་རང་ཚོ་གིས་ད་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་བ་བྱེད་ཀྱི་རེད་ད་ཅིག་negotiation རེད་རེད་རེད། ད་ཕར་འཐེན་ཚུར་འཐེན་ད་རྡོག་རྡོག་ཁོང་ཚོ་གི་བརྗོད་གཞི་ད་ཟླ་བ་མང་པོ་དཀའ་ལས་བརྒྱབ་ནས་ད་སྡོམ་ཞིག་བརྒྱབ་ན་དེ་འདྲའི་སྐོར་ལ་བརྗོད་གཞི་སྐད་ཆ་བཤད་དོ། ཨ་ལས་ད་གང་ལྟར་ཀྱང་ཁྱོད་རང་གི་ད་ལྟ་གང་ལབ་ཡ་དེ། ཨ་རི་གི་ཕར་རེ་བ་རྒྱག་ཡ་གཅིག་ལ་ད་ལྟ་ཨ་རི་ལ་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ལོ་ཆུང་ཆུང་གི་ནང་ལ་འཛིང་ཐིག་རེད་ར། ད་དེ་གོ་ལས་སླ་བོ་བཟོ་ནི་ཉེས་རྡུང་བཟོ་འདྲ་བོ་ཟེར་ཀྱང་འགྲིག་གི་དང་མི་དེ་ཚོ་ཅིག་ཅིག་རྫས་ལ་addiction ཆགས་འདྲ་བོ་ཡིན་ན་ཐ་མག་ནག་པོ་འཐེན་དང་སྡུག་ག་འདྲ་མི་འདྲ་བཟོ་འཁོར་རྒྱག་ཡ་འདྲ་མི་འདྲ་བཟོ་ཡ་དང་དེ་བཟོ་ས་དེ་རྒྱ་ནག་ནས་བཟོ། རྒྱ་ནག་ནས་མེག་སི་ཀོ་ལ་གཏོང་། མེག་སི་ཀོ་དུ་བ་ནས་འདིར་སླེབས་དང་ད་དེ་མཚམས་འཇོག་བྱེད་རོགས་ཀྱི་འདྲ་བོ་དེ་འདྲའི་དེ་ཚེ་ལ་ཡི་ཟེར་ར། བྱས་ཙང་། དེ་རེད་ཤག་ཨ་ནི་རྩ་བའི་གི་ཕལ་ཆེར་འདི་རེད་དྲན་སོང་། སྔོན་མ་ལ་ད་ལྟ་སྦ་ལི་ལ་ཁོ་གཉིས་ཐུག་རེད་མ་གཞི་ད་ལྟ་ཞི་ཅིན་ཕིང་ཨ་རི་ལ་དགོས་ཡ་དེ་ལོ་6་གི་རྗེས་ལ་ཐེངས་མ་དང་པོ་རེད་ད། ད་ལོ་6་ཨ་རི་ལ་རེད་ཨ་རི་ལ་སླེབས་ཡ་དེ། ད་དེ་རྒྱུན་རིང་པོ་ཞེ་པོ་ཅིག་རེད་འགྲོ་གི་ད། ར་ད་རྒྱལ་ཁབ་ཆེན་པོ་གཉིས་རེད། ད་དེ་ཁྱད་མཚར་ར། ལ་ཡིན། ཅིག་ཅིག་ཁྱད་མཚར་པོ་ཞིག་རེད། ཁྱོད་རང་ལབ་ཡ་དེ་རེད། ད་ལྟ་དམག་གི་ཐོག་ནས་ཕར་ཚུར་འབྲེལ་བ་དགོས་ཀྱི་འདུག་ལབ་ཡ་དེ་ཨ་རི་གི་དོ་ནན་པོ་ཞེ་པོ་ཅིག་ལབ་ཡ་ཟེར། གང་ཡིན་ཟེར་ན་དེ་རྩ་བའི་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དཔེ་ཆ་བཞག་ན་ཕར་ཚུར་དབྱིན་ཇི་ནང་ཟེར་ན་misunderstand ཏོག་ཙམ་བྱས་པ་ཡིན་ན། Miscalculation, misunderstanding གོ་ནོར་ འཛམ་བུ་གླིང་ནང་སྟོབས་ཆེ་ཤོས་ཁོ་རང་གཉིས་རེད། དམག་འཁྲུག་བྱུང་བ་ཡིན་ན་དཔེ་ས་རེད། ད་དེ་དམག་གི་ཐོག་ནས་ཁ་ཐུག་འབྲེལ་བ་ཡོད་པ་ཡིན་ན་ཕར་ཚུར་དམག་དཔོན་གྱི་རྗེས་ནས་ནང་བཞིན་ང་ཚོ་ནང་བཞིན་དེ་འདྲ་དེ་འདྲ་མ་རེད། དེ་འདྲ་དེ་འདྲ་རེད་ཟེར་གྱི་གསལ་བོ་བཟོ་ཡ་གི་གོ་སྐབས་ཡོད་རེད་བ། དེ་འདྲ་ཞིག་དགོས་ཀྱི་འདུག་དེ་བྱས་ནས་རེད་འདུག་ད་གཙོ་བོ། རེད། ད་དེ་འདྲའི་འགྲོ་བྱས་ཨ་ནི་ག་ཟེར་དགོས་རེད། ཞི་ཅིན་ཕིང་ད་ང་ཚོ་འདི་དགོང་དག་ད་ག་ལ་འདྲེ་ན་ལབ་ར། ཨ་ལེ་ཨ་ལེ། འོ་དེ་སྐབས་ལ་ཧ་གོ་ཡ་ལ། ཕལ་ཆེར་ཨ་རི་གི་ཀམ་པ་ནི་ཆེ་ཆེ་ད་ཚོང་འབྲེལ་གྱི་ཚོགས་ཆེན་ཁ་ལོ་ད་ཀམ་པ་ནི་ཆེ་ཆེ་300་གི་ད་འགན་འཛིན་སླེབས་འདུག་ཨ། འགན་འཛིན་སླེབས་བྱས་ཨ་ནི་ཞི་ཅིན་ཕིང་གིས་ང་ཚོ་འདི་སྔོན་སྐད་བཤད་པ། ཁོ་རང་གི་རེ་བ་ལ་ག་ཚོད་ལབ་ན་ཌི་ནར་འདི་སྔོན་ལ་བྱེད་ན། ཨ་ནི་འདི་མཚན་འཛོམས་འདི་སྔོན་ལ་བྱེད། ཨ་ནི་བའི་ཌེན་མཉམ་དུ་ཐུག་ཡ་དེ་གཞུག་ལ་བྱེད་ན་ལབ་དོ། ཨ་ལས་ཚོང་པ་དེ་ཚོ་མཉམ་དུ་ཁ་ལག་ཟ་ཡ་དེ་སྔོན་ལ་བྱེད། ག་ལ་འདྲེ་ན་ཨ་ནི་བའི་ཌེན་ཐུག་ཡ་ལ་གཞུག་གུ་བྱེད། ཡིན་ན་ཡང་བའི་ཌེན་གྱིས་ད་ཨ་རི་གཞུང་གི་ལ་ད་འདི་བྱེད་འདི་ནམ་ཡང་འགྲིག་གི་མ་རེད། ཁ་ཚང་ང་ཚོ་གཉིས་ཚོང་འདི་གལ་སྲིད་ཌི་ནར་འདི་སྔོན་ལ་བྱེད་ན་ཡང་ཁོང་ཚོ་འདི་ཌི་ནར་འདི་གལ་ཆེ་ཆེ་གི་རེད། རེད་རེད་རེད། ད་འདི་ཡ་འདི་ཞོར་ལ་ད་ང་ཚོ་གི་སྐད་ཆ་གོ་ཡ་ད་ཀློག་དུས་ད་དཔྱད་ཞིབ་བྱེད་དུས་འདི་གོ་གི་འདུག་ད་ག་རེ་ཡིན་ན་མིན་ནས་ད་ཞི་ཅིན་ཕིང་གིས་ད། ད་ང་ཚོས་རྡོག་རྡོག་བཤད་ན་ཁོ་རང་གི་རེ་བ་གཙོ་བོ་དེ་བའི་ཌེན་མ་རེད། ཨ་རི་གི་ཚོང་འབྲེལ་གྱི་ད་ཨེ་པལ་ཀམ་པ་ནི་ད་ང་ཚང་མ་ཧ་གོ་ར། རེད། ད་དེ་ནད་ཡམས་ཀྱི་དཀའ་ངལ་བྱུང་ནས་ཨ་རི་གི་ཀམ་པ་ནི་ཆེ་ཆེ་ཚང་མ་མང་ཆེ་བསམ་བློ་བཏང་ཡ་བཟོས་སོང་། ད་རྒྱ་ནག་ལ་བཟོ་གྲྭ་ཚང་མ་བཟོས་ན་རྒྱ་ནག་ལ་ཅིག་ད་དམག་ཡིན་ནའི་རེད། ནད་ཡམས་ཡིན་ན་ཅིག་དཀའ་ངལ་བྱུང་ན་ཨ་ནི། ཅ་ལག་དེ་ཚོ་རག་མ་རག་ཤག་ཤག་ད་འོ་ཅིག་ནི་ཝི་ཡེད་ནམ་དང་རྒྱ་གར་དང་ལུང་པ་འགྲོ་གི་འདུག་ད་ཡང་ཁོ་རང་གི་ད་ཞི་ཅིན་ཕིང་གིས་ད་ཁོ་རང་ཚོ་ཁོ་རང་རང་གི་རྒྱལ་ཁབ་ནང་ལོགས་དཀའ་ངལ་ཡོད་དུས་ཅིག་རེ་བ་རྒྱག་ག་བྱས། ཅིག་སྐད་ཆ་སྙན་པོ་རུ་བཤད་བྱས་ད་ཅིག་རྒྱབ་སྐྱོར་དེ་ཁ་ལོ་ད་ཚོང་འབྲེལ་གྱི་དེ་མ་རྩ་བཞག་རོགས་བྱས། ཨིན་ཝེ་སི་མེན་ཊི་ད་མང་པོ་བྱས་ཡོད་རོགས་ཨེ་འདྲ་བཤད། ད་དེ་ཌི་ནར་དེ་ལ་ང་ཚོ་ཧ་གོ་ཡ་ལ། General Admission ལབ་རེད། ད་ཅིག་སྒོ་ནང་ལོགས་སྒོ་ནང་ལོགས་འཛུལ་ཡ་ལ་སྒོར་མོ་2000་རེད། ཨོ་ཡ། ཨ་ནི་ད་ཅིག་ཞི་ཅིན་ཕིང་གི་ད་ཊེ་བལ་ལབ་ནས་རེད། ད་ཁོ་རང་ཚོ་རྩ་ལ་གཡས་གཡོན་དེ་བ་སླེབས་ན་སྒོར་མོ་ག་ཚོད་ཁྲི་4་ལབ་མ་རེད། ལགས་སོ། ཁྲི་4། ཁྲི་4་བྱས་ད་ཁ་ཤས་ཨེ་འདྲ་སྤྲད་འདུག་ད་དེ་འདྲའི་འགྲོ་བྱས་ཁོ་རང་གི་ད་ང་ཚོ་ཅིག་ཧ་གོ་ཡ་ལ། ཁོ་རང་གི་ད་ཞི་ཅིན་ཕིང་གི་ལས་བྱེད་ལབ་ནས་རེད། ཁོང་ཚོ་གི་ད་བརྙན་ག་འདྲ་ལབ་ད་གཏམ་བཤད་ལབ་ནས་གཏམ་བཤད་གསུམ་གྲ་སྒྲིག་བྱས་འདུག་ གཏམ་བཤད་ཏིག་དྲག་པོ་འདུག་ད་ནམ་རྒྱུན་གཏམ་བཤད་བྱས། གཉིས་པ་དེ་ཨེ་འདྲས་འདུག་བྱས། གསུམ་པ་དེ་ཏིག་ཨ་རི་ལ་ཏིག་ད་གྲོགས་པོ་བྱེད་དགོས་རེད། ཏིག་སྐད་ཆ་སྙན་པོ་དེ་འོ་དེ་བཤད་པ་ད་འོ་དེ་བདམས་ཤག་ཡིན་གྱི་རེད། ཡིན་གྱི་རེད། ད་དེ་ང་ཚོ་དེ་བསམ་བློ་བཏང་ཡ་ད་ནམ་རྒྱུན་ཞི་ཅིན་ཕིང་ཡིན་ན་དེ་ཁྱོད་རང་ལབ་ཀྱི་འདུག་ད་ལོ་6་སྔོན་ལ་མ་ཐུག་སྔོན་ནས་ད་ཁོང་ཚོ་གི་ལབ་དགོས་ར། ད་ཁོ་རང་གི་ནང་ལ་སྐད་ཆ་ག་འདྲ་ཞིག་ལབ་ན་དམག་དཔོན་ད་ཁོ་རང་ཚོ་གི་ད་ཁོ་རང་རྒྱལ་ཁབ་ཅིག་གི་ད་རྒྱ་ནག་གི་རྒྱལ་ཁབ་ཅིག་གི་སྲིད་འཛིན་ཡིན་དུས་མི་མང་ལ་ག་རེ་ལབ་དགོས་ལབ་ན་ད་ཨ་རི་གིས་ང་ཚོ་བཀག་གི་འདུག་ད་ང་ཚོ་དཔལ་འབྱོར་ཡར་རྒྱས་ནས་རྒྱལ་ཁབ་དེ་ཡར་རྒྱས་བཏང་དུས་ཨ་རི་གིས་རྐང་བཙུགས་ནས་བཀག་གི་འདུག་རེད་རེད། ད་ནི་ང་ཚོ་དེ་ང་ཚོ་ཡར་རྒྱས་བཏང་དགོས་དུས་དྲག་པོ་བྱེད་དགོས་དུས་ད་གཅིག་གྱུར་ར་དྲག་པོ་བྱེད་ཕར་གཅིག་གདོང་ལེན་བྱེད་དགོས་དུས་ལབ། ཨ་ནི་ཨ་རི་ལ་སླེབས་དུས་གཅིག་སྐད་ཆ་གཞན་པ་བཤད་ཤེས་པ། ད་ནམ་རྒྱུན་ཡིན་དུས་བྱེད་དགོས་མ་རེད། ད་ཡིན་ནའི་ད་འདི་ག་གི་ཁོ་རང་གི་ནང་གི་དཀའ་ངལ་འཕྲད་དུས་ད་ཕྱི་ཡི་རྣམ་པ་དེ་ཨ་རི་ལ་དེ་སྐད་ཆ་སྙན་པོ་རུ་བཤད་འགོ་བཙུགས་དོ། ད་བརྒྱ་ཆ་100་རེད་དེ། རྩ་བའི་གི་ད་ལྟ་འདི་སྔོན་ད་ལྟ་ང་ཚོ་ད་New York Times་འདུག་ད་ལྟ་Wall Street་དུ་བ་ནས་རྩོམ་དེ་ཚོ་མང་པོ་བཏོན་ནས་ད་མང་པོ་ཡི་ཀློག་གི་རེད། འདང་རྒྱག་ཡ་འདྲ་བོ་དེ་འདིར་ད་རྒྱ་ནག་གི་ད་ལྟ་ཚིག་རེ་བ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་ཤུགས་རྒྱག་པ་གཅིག་ལ་ག་འདྲ་ཧ་གོ་གི་འདུག་ཟེར་ན། ཉེ་ཆར་ཟླ་བ་ཁ་ཤས་སྔོན་ལ་ཨ་རི་གི་ད་ལྟ་གྲོས་ཚོགས་གོང་མའི་གི་ཚོགས་གཙོ་ཆག་ཤུ་མར་རྒྱ་ནག་ལ་ཁོང་ཚོ་གི་མགྲོན་ཤོག་བཏང་ཆག་ཤུ་མར་འགྲོ་སོང་། དེ་སྐབས་སུ་ལ་ད་སེ་ནེ་ཊར་འདྲ་བོ་ཡིན་ན་ཨ་རི་གི་འདི་གཞུང་གི་ལས་བྱེད་ཨ་རིའི་སྲིད་འཛིན་ནང་བཞིན་མ་རེད་བ། ཨོ་ཙི་མཐོ་བོ་རེད། ཡིན་ནའི་ལས་རྒྱ་ནག་སྲིད་འཛིན་གི་འཐུས་ཞེ་པོ་ཞིག་བཟོ་འདུག་དེ་གཅིག་རེད། ཨ་ནི་སེ་ནེ་ཊར་ཆག་ཤུ་མར་འདྲ་བོ་ཡིན་ན་ཨ་རི་གི་ཆབ་སྲིད་ནང་ལ་ཤུགས་ཆེན་པོ་རེད་བ། རེད་རེད་རེད། ཨ་ནི་གཉིས་པའི་ཆ་ནས་ད་ད་ལྟ་ཁ་སང་ཚོགས་འདུ་ཚོགས་ས་དེ་ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་རེད་བ། ཁ་ལི་ཧྥོར་ནི་ཡ་གི་ག་ཝར་ནར་ཟེར་གི་ན་འདྲ་བློན་ཆེན་ཟེར་གི་ན་འདྲ། ག་ཝར་ནར་དེ། ག་དེ་བདུན་ཕྲག་གཅིག་གཉིས་སྔོན་ལ་རྒྱ་ནག་ལ་འགྲོ་རུ་སོང་བ། རྒྱ་ནག་ལ་འགྲོ་ཞི་ཅིན་ཕིང་ཐུག་ཞི་ཅིན་ཕིང་མཉམ་དུ་ལག་པ་བཏང་ཞེ་པོ་ཅིག་བཟོ་སོང་། རེད་རེད་རེད། ཨ་ལེ་ཨ་ནི་རེད་རེད། དེ་དུས་ལ་དེ་ཚོ་ཚང་མ་ལ་ད་དཔེ་ལེ་རེད། བྱས་ཙང་ད་རྒྱ་ནག་གི་ངོས་ལེན་ཞེ་པོ་ཅིག་བཟོ་རེད་ཟེར། ཆབ་སྲིད་པ་དེ་ཚོ་ག་རེ་ལབ་གི་ཡོད་ཟེར་ན་ད་ལྟ་རེད་རེད། Foreign News་དེ་བ་ག་རེ་ལབ་གི་འདུག་ཟེར་ན། རྒྱ་ནག་གི་དེ་ཚོ་ཚང་མ་རྦད་དེ་ཨ་རི་ལ་དཔེ་ལེ་ཞེ་པོ་ཅིག་ངོས་ལེན་ཞེ་པོ་ཅིག་བཟོ་རེད་ཟེར། ཡག་པོ་ག་རེ་བྱས་ནས་ལབ་ན། ཁ་སང་ཁོ་རང་འདི་ཁ་ལི་ཧྥོར་ནི་ཡ་སླེབས་རེད་ལ་རྦད་དེ་ཁོ་རང་ལ་ཝེལ་ཁམ་ད་ང་ཚོ་ས་ལ་དགའ་སྤྲོ་ངོ་ནས་ཤོག་ཨ་ཟེར་ཡག་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་ཁོ་རང་ལ་བསྟན་དགོས་ཀྱི་ཡོད་རེད། དེ་བྱས་ནས་ཨ་རི་གི་ད་ལྟ་སེ་ནེ་ཊར་སྐད་གཏོང་ཡ་རེད། དེ་ཚོ་ཁ་ལི་ཧྥོར་ནི་ཡ་མངའ་སྡེ་སྐད་གཏོང་ཡ་དེ་ཚོ་ཞེ་པོ་ཅིག་དཔེ་ལེ་འཕྲོག་རེད་ཟེར་གི་འདུག་ད་དེ་ཤུགས་ཀྱིས་ནི་འདྲ་བོ་ཞེ་པོ་ཅིག་དངོས་གནས་རེད་ཟེར། དེ་དངོས་གནས་དྲང་གནས་ཁོ་ཚོ་དཔེ་ལེ་འཕྲོག་ཡ་འདྲ་བོ་བྱས། ཨ་ནི་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་ད་ག་ཝར་ནར་དེ་གི་གོ་སྐབས་ལེན་དེ་འདྲ་བཟོ་སོང་། ཁ་སང་འདི་ཚིག་གི་རེད་ལ་ཡང་རྒྱ་མི་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ལ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཁོ་རང་མངའ་སྡེ་གི་ད་ལྟ་བློན་ཆེན་ཁོ་རང་བྱས་ཁོ་རང་གཉིས་ཀྱི་བཟའ་ཟླ་གཉིས་ཡང་ཞི་ཅིན་ཕིང་ཐུག་ཡ་འདྲ་བོ་ཁོང་ཚོ་རྔན་པ་ཕར་ཚུར་སྤྲད་ཡ་འདྲ་བོ་འདྲ་མི་འདྲ་ཞིག་བཟོ་བསྡད་ཀྱི་འདུག་ད་རྩ་བའི་ཆབ་སྲིད་རང་དེ་ཡིན་ནའི་གང་ལྟར་ཀྱང་ཞི་ཅིན་ཕིང་གི་ཚིག་རེ་བ་ཨ་རི་ལ་རེ་བ་ཞེ་པོ་ཞིག་རྒྱག་གི་ཡོད་པ་དེ་བརྒྱ་ཆ་100་ནས་100་ཁོ་དངོས་གནས་ཚིག་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཁ་དེ་ལ་ཁ་ཤས་ཀྱི་ལབ་ན་ངས་འདི་འདྲ་བོ་འདུག་ཨ་རི་གི་ཁ་ཤས་ཀྱི་དོ་སྣང་སྤྲད་ཡ་ལ། ནམ་རྒྱུན་འདྲ་བོ་ཡིན་ན་རྒྱལ་ཁབ་ཀྱི་དཔོན་པོ་དེ་འདྲ་སླེབས་ཀྱི་རེད་ལ། ད་ལྟ་གནམ་གྲུ་ནང་མར་བབས་ཀྱི་དུས་ཙམ་པ་དབྱིན་ཇིའི་ནང་ཁོང་ཚོ་red carpet་འདྲ་བོ་ཟེར་གྱི་འདུག་ས་གདན་དམར་མོ་དེ་བཏིང་གི་རེད། ད་ལྟ་དེ་ཞི་ཅིན་ཕིང་ལ་བཏིང་མ་སོང་ལབ་ཀྱི་འདུག་ཕྱོགས་གཅིག་ནས་དེ་རྟགས་མཚན་གཉིས་འདུག་དྲན་གྱི་འདུག་ངས་ཕྱོགས་གཅིག་ནས་མ་བཏིང་ཡ་དེ་དངོས་གནས་བཏིང་ཡོད་མ་རེད་བ། ད་དངོས་གནས་བཏིང་མི་འདུག་དེ་བི་ཌིའོ་མཐོང་ཡ་འདུག་ཡིན་ནའི་ལས། ཕྱོགས་གཉིས་ནས་ད་ལྟ་དེ་ཚོགས་འདུ་དེ་སླེབས་མཁན་ཞི་ཅིན་ཕིང་གཅིག་པོ་མ་རེད་བ། ལུང་པ་མང་པོ་ཞེ་པོ་ཞིག་སླེབས་འདུག་ད་ལྟ་ལུང་པ་ཆེན་པོ་ཁེ་ན་ཌ་དང་ཁོང་ཚོ་སླེབས་བསྡད་ཡོད་ར། ད་མེད་ན་ཚང་མ་ལ་མ་བཏིང་བ་ཡིན་གྱི་རེད་བ། དེ་འོ་བསམ་བློ་གཏོང་ཡ་གཅིག་རེད། ཡིན་ནའི་བསམ་བློ་གཅིག་གཏོང་ན་ལ་ཡང་། ད་ལྟ་དེ་ཕ་གི་ལ་ད་ང་གཉིས་འདི་སྒང་ལ་ད་ལྟ་བརྙན་གྱི་ནང་ལ་པར་དེ་ཚོ་མཐོང་གི་རེད། ལུང་པ་མང་པོ་ཞེ་པོ་ཞིག་གི་སྲིད་འཛིན་དང་དེ་འདྲ་ཡོད་རེད་དེ། ཡིན་ནའི་ལས་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས་དོ་སྣང་སྤྲད་ས་འདྲ་བོ་དེ་བརྒྱ་ཆ་100་དང་བརྒྱ་ཆ་100་ནས་བརྒྱ་ཆ་80་90་དེ་ཞི་ཅིན་ཕིང་དང་ཇོ་བྷའི་ཌེན་གཉིས་ཐུག་གི་ཡོད་པ་དེ་སྐོར་གཅིག་པོ་རེད་དེ་དང་། རེད་རེད་རེད། ཁོ་གཉིས་ཤུགས་འདྲ་ཆེ། རེད་རེད་རེད། བདེན་པ་རེད། ང་ཡི་བསམ་སོང་། ད་ཁྱེད་རང་དེ་རྒྱབ་ལྗོངས་དེ་སྐད་ཆ་དེ་ཡག་པོ་འགྲེལ་བཤད་རྒྱག་སོང་། ཕྱོགས་གཅིག་ལྟ་ན་སྔོན་མ་འདྲ་བོ་བྱས་ན། ཨ་རི་ཏིས་སྟོབས་ཆེ་ཡིན་དུས་ཨ་ནི་རྒྱ་ནག་གིས་ཨ་རི་ལ་ཏིས་རེ་བ་མང་རྒྱག་གི་འདུག་ད་ད་ལྟའི་ཆ་ལ་རྒྱ་ནག་གིས་ཏིས་དབྱིན་ཇི་ཚིག་ནང་ལབ་ཀྱི་འདུག hard to get ལབ་ཀྱི་འདུག་ཅིག་ཨ་རི་དཀའ་ལས་ཨ་རི་གཞུང་ལ་ནས་ཨ་རི་གི་ལས་བྱེད་དེ་ཚོ་དཀའ་ལས་ཞེ་པོ་རྒྱག་བཅུག་འདུག་ད་ཞི་ཅིན་ཕིང་དེ་ད་ཞི་ཅིན་ཕིང་ཀ་ལི་ཧྥོར་ནི་ཡ་ལ་ཨེ་པེག་ཚོགས་འདུ་དེ་ཚོང་འབྲེལ་ཚོགས་འདུ་དེ་སླེབས་ད་སླེབས་རེད་ཤག་ད་བའི་ཌེན་སླེབས་རེད། ང་ཚོ་ཐུག་དགོས་ལབ་ཀྱི་ཡོད་ར། ཐུག་དགོས་ལབ་སྐད་ཆ་འདྲ་བོ་སླེབས། ཨ་ནི་ཅིག་ཨ་རི་རྒྱ་ནག་གཞུང་གི་ད་ཝང་ཡི་འདྲ་བོ་ད་དེ་ཅིག་ཁ་ལོ་ད་ཕྱི་སྲིད་ཀྱི་བློན་ཆེན་དེ་ཚོ་ཁོང་ཚོས་ལམ་སང་འོང་འགྲོ་མ་ལབ་ཡ་ཅིག་ཡོད་ར། ཨ་རི་དཀའ་ལས་རྒྱག་ད་དང་པོ་ཁྱོད་རང་ལབ་ཀྱི་འདྲ་བོ་རེད། སེ་ཀེ་ཊ་རི་བྷི་ལིན་ཀེན་ད་ལྒང་བུ་རྙོག་དྲ་དེ་བྱུང་ནས་བྱས་ནས་ནི་དབྱར་ཁ་ལ་དེ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་པོ་ཕར་འགྲོ། ཞི་ཅིན་ཕིང་ཐུག་དུས་ཁོ་དེ་ཕར་བཞག་ཅིག་ཡོད་ར་ད། རྒྱ་ནག་གི་དེ་ཚོ་རྒྱ་ནག་རྒྱལ་ཁབ་དེ་ང་ཚང་མ་ཧ་གོ་ཏིག་ཏིག་ཁ་ལོ་རེད། ཚང་མ་བསམ་བློ་བཏང་གི་འདུག་ཅིག་ཁྱོད་རང་ལབ་ཀྱི་འདྲ་བོ་རེད། ད་ལྟ་ཨ་རི་ལ་ས་ཆ་སླེབས་དུས་ཨ་ནི་རྒྱ་ནག་གཞུང་གིས་ལ་ཐ་མ་ཐ་མ་ད་བདུན་ཕྲག་གཉིས་གསུམ་སྔོན་ལ་ང་ཚོ་ཨོ་ཐུག་གི་ཡིན་ལབ་འདུག་ད་དེ་ཁ་སང་གཟའ་ལྷག་པ་ཐུག་རེད་མ་གཏོགས་ཟླ་བ་གཅིག་སྔོན་ལ་ད་ཐུག་ཡས་ཀྱི་100%་གཏན་འཁེལ་མི་འདུག་ཡོད་ས་མ་རེད། ད་ཁ་ཤས་ག་རེ་ལབ་ཡོད་ལབ་ན་ཡང་མཚམས་མཚམས་རྒྱ་ནག་གཞུང་ང་ཚང་མ་ཧ་གོ་རེད། བོད་པ་རྒྱ་ནག་གཞུང་གི་བློན་ཆེན་སུ་ཡིན་ན་ཅིག་ཏོག་ཙིག་ག་ལབ་རེད། save face ལབ་ཡོད་པ། ད་ངོ་ཚ་བོ་མ་བྱས་འདི་དཔེ་གལ་ཆེན་པོ་བརྩི་གི་འདུག་ཁོང་ཚོ་ཡིས་ད། ཨ་ནི་ཁོང་ཚོ་གི་ཁ་ཤས་ཅིག་དཔྱད་པ་བྱེད་ཀྱི་འདུག་ག་ལབ་ཡོད་ལབ་ན་ཁོང་ཚོའི་སེམས་ཁྲལ་འདུག་ག་ནི་ལམ་སང་འོང་ལབ། ཨ་ནི་འོང་ལབ་ཚར་ནས་ཨ་ནི་བའི་ཌེན་གྱིས་ཨོ་ད་ཐའེ་ཝན་ལ་ཅིག་དམག་གི་ལག་ཆ་འདྲ་བོ་ད་ཅིག་རྒྱ་ནག་ངོ་ཚ་བོ་བཟོ་ཡ་ཆེད་དུ་ཅིག་སྲིད་ཇུས་ཅིག་གསལ་བསྒྲགས་བྱས་ན། ཨ་ནི་ཞི་ཅིན་ཕིང་སླེབས་ན་ཨ་ནི་ངོ་ཚ་བོ་ཆགས་ཀྱི་ལབ་ཀྱི་ར། ད་འོ་དེ་ད་ག་རེ་ཡིན་ན་མིན་ན་སྡོམ་ཅིག་རྒྱག་དུས་ཁོང་ཚོ་གཉིས་ཀྱི་དགོས་ཡ་དེ་ག་རེ་ལབ་ན་འབྲེལ་ལམ་བཟང་རུ་བཟོ་ཡ་དེ། རེད། ད་གཞན་པ་ཚང་མ་ཡོད་མ་རེད་ད། ད་ག་ལབ་དགོས་རེད། ད་འགྲོ་བ་མིའི་ཐོབ་ཐང་ད་ཅི་ཅི་ཅི་ད་ཁོང་ཚོ་གོམ་པ་དང་པོ་དེ་ག་རེ་འབྲེལ་ལམ་བཟང་རུ་བཟོ་ཡ་དེ། དམག་དཔོན་གྱི་འབྲེལ་ལམ་བྱས། ཚོང་འབྲེལ་གྱི་འབྲེལ་ལམ་བྱས། ཅིག་དམག་མ་ཤོར་ཡ་གི་ད་འབྲེལ་ལམ་ཅིག་བཟོས། ཨ་ནི་ཨ་རི་གི་དྲང་པོ་ཞིག་ག་རེ་ལབ་རྒྱུ་རེད། ད་དཔེ་ལེགས་ལབ་ནས་ག་རེ་ལབ་ནས་ཨ་རི་གི་ཏིས་དཀའ་ལས་མང་བ་རྒྱག་ས་ཅིག་སྤུན་ཀྱག་ཆེ་ལབ་ནས་འགན་ཅིག་ད་ལྟ་དེ། འོ་ཅིག་ད་more ག་ལབ་དགོས་རེད། ད་ཨིན་ཇི་ཚིག་ནང་ལབ་ན་ more responsible ལབ་རེད། ད་ཅིག་འགན་མང་བ་འཁྱེར་བྱས་ད་ཁ་ཤས་དཔེ་ལེགས་ལབ་ཀྱི་རེད་ད། ཡིན་ནའི་འགན་སུས་མང་བ་འཁྱེར་གྱི་འདུག་ལབ་ད་འོ་དེ་ད། ངའི་བསམ་བློ་ད་དཔེ་ལེགས་ད་ཅིག་ཕྱོགས་གཅིག་ད་དཔེ་ལེགས་རེད། ཡིན་ནའི་ཕྱོགས་གཞན་པ་ལྟ་ན་ཨ་རི་གི་འགན་མང་བ་འཁྱེར་དགོས་རེད། ད་གང་ཐུབ་ཐུབ་རྒྱ་ནག་ཐུག་ཅི་སྲིད་སྐུ་མཁྱེན་ད་ང་ཚོ་སྐད་ཆ་བཤད་དགོས་འདུག་གཞན་པ་ང་ཚོ་ལམ་ཁ་ནོར་བ་ཅིག་འགྲོ་ན་ང་ཚོ་གཉིས་ཀ་གྱོང་རག་གི་རེད། ད་དེ། ཡ། རྩ་བའི་ཁྱོད་རང་ལ་ཡི་དེ་འདྲ་བོ་འདྲ་བོ་རེད། ཁ་སང་ད་ལྟ་ཇོ་བྷའི་ཌེན་དང་ཞི་ཅིན་ཕིང་ཁོ་རང་གཉིས་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ཅུང་ཙེ་གང་དེ་ཁོང་ཚོ་བཤད་དུས་ཙམ་པ་ལ་དེ་ནང་ལ་དུམ་བུ་གཅིག་ངས་ཉན་བྱུང་སོང་། རྒྱ་ནག་གི་སྲིད་འཛིན་གྱིས་ག་ལབ་ཀྱི་འདུག་ཟེར་ན། ཨ་རི་དང་རྒྱ་ནག་གཉིས་འཛམ་བུ་གླིང་གི་ནང་ཤུགས་ཆེ་ཤོས་རེད། ཨ་ནི་ད་ལྟ་བར་དུ་རྒྱལ་རབས་ནང་ལྟ་གི་རེད། རྦད་དེ་ཁོ་རང་འཇམ་པོ་བཟོ་ནས་རྦད་དེ་དཀའ་ངལ་ཁྱོན་ནས་མ་འཕྲད་ནས་འགྲོ་བ་དེ་འདྲ་ཁྱོན་ནས་བྱུང་ཡོད་མ་རེད། ག་དུས་ཡིན་ན་དཀའ་ངལ་འཕྲད་ཡ་དང་ཡར་མར་རྙོག་དྲ་ཡོད་རེད། ཡིན་ནའི་ལ་དཀའ་ངལ་དང་རྙོག་དྲ་དེ་ཚོ་ལ་ག་དུས་ཡིན་ན་ཨ་རི་དང་རྒྱ་ནག་གཉིས་གདོང་ལེན་བྱས་ནས་ overcome དེ་ལ་དཀའ་ངལ་ལས་བྲལ་ནས་ཡོང་ཐུབ་ཡོད་པ་བྱུང་ཡོད་རེད། ཨ་ནི་ད་ལྟ་འདྲ་བོ་ཡིན་ན་ལ་ང་ལ་དེ་འདྲའི་ཡིད་ཆེས་ཡོད་ཟེར། ད་དེ་དུས་སྐད་ཆ་བཤད་གི་རོགས་སྙན་པོ་བཤད་གི་འདུག་སྐད་ཆ་སྙན་པོ་བཤད་གི་ཇོ་བྷའི་ཌེན་གོ་ཕ་ད་ག་རང་ད་ཅིག་ཅིག་འབྲེལ་བ་བཟང་རུ་གཏོང་གི་ར་དོ་དེ་འདྲའི་མང་པོ་ཞིག་ལ་བཤད་གི་འདུག་ཡིན་ནའི་ལས་དོ་སྣང་དེ་འདྲའི་ལྟ་དེ་ཙམ་པོ་དོ་སྣང་བྱུང་ཡ་གཅིག་དེ་རྒྱ་ནག་གི་ད་གིན་ཁྱོད་རང་ལ་ཡ་དེ་རེད། དཔལ་འབྱོར་རང་དགོས་རེད་ཤག་རྒྱ་ནག་གང་ཟེར་ན་དེང་སང་འདྲ་བོ་ཡིན་ན་རྒྱ་ནག་ལ་དཔལ་འབྱོར་དགོས་ན་དཀའ་ངལ་དཔེ་དེ་ད་དཔག་ཏུ་མེད་པ་འཕྲད་ཀྱི་ཡོད་རེད་ལབ་ཀྱི་འདུག་དེ་འདི་ཙམ་པ་རྒྱ་ནག་ནང་ཁུལ་ལ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པ་རྐྱེན་གྱིས་རྒྱ་ནག་ནང་ཁུལ་ནས་ཞི་ཅིན་ཕིང་ཁོ་རང་ད་ཅིག་ཅིག་ག་རེ་ཟེར་གི་རེད་མ། རྒན་པ་དེ་ཚོ་གིས་ཁྱོད་རང་ཨོ་ད་བྱེད་སྟངས་འགྲིག་གི་མི་འདུག་ལབ་ཡ་ཡིན་ན་འདྲ། གཞན་པ་དེ་ཚོ་གིས་ངོ་རྒོལ་བྱེད་ཡ་ཡིན་ན་འདྲ། ཞི་ཅིན་ཕིང་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་འདི་ཙམ་པ་ལ་ཁ་སང་ད་ཕ་གི་ཚོགས་འདུ་ས་ལ་ད་ལྟ་ཨ་རི་གི་ཚོང་པ་དེ་ཚོ་ལ་ཁོ་རང་གི་གཏམ་བཤད་བཤད་རྒྱུ་དེ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ལ་དཔེ་དེ་ཞེ་པོ་བསྟན་གི་འདུག་ལབ་གི་འདུག་ད་དཔེ་དེ་ང་ཚོ་གི་སྲིད་འཛིན་ཨ་རི་ལ་དེ་འདྲས་བྱས་ནས་མི་དེ་ཚོ་དགའ་བོ་བྱེད་གི་ཡོད་རེད། དེ་མ་ཚད་གི་ཡང་ད་ལྟ་དེ་གཅིག་བྱས་འདུག་ཁོང་ཚོ་ཚོང་པ་དེ་ཚོ་ཞི་ཅིན་ཕིང་མཉམ་དུ་ཁ་ལོ་ས་དེ་གི་ས་དབྱིན་ཇིའི་ནང་ད་ཡར་སི་ཊེན་ཌི་བྱས་ནས་ stand ovation ཡར་ལངས་ནས་ལག་པ་བརྡབ་ཞེ་པོ་བཟོ་གི་འདུག་ད་ཡར་ལངས་ནས་ལག་པ་བརྡབ་ཡ་དེ་ཡང་ཞེ་པོ་གུས་ཞབས་ཆེན་པོ་འདྲ་བརྩི་གི་ཟེར་ར། དེ་བཟོ་འདུག་ད་ཚོ་མ་རྒྱ་ནག་གསར་འགྱུར་ནང་བསྟན་ཞེ་པོ་ཞིག་བཟོ་གི་འདུག་ད་ཁོ་རང་ཞི་ཅིན་ཕིང་ཁོ་རང་མ་ཁོ་རང་གི་ལུང་པ་ནང་ལ་དེ་ཚོ་ཡར་མཐོང་སླེབས་ཡ་དོ་དཀའ་ངལ་ཉུང་རུ་འགྲོ་ཡ་དེ་ཁྱད་ནི་རེད་དེ་འདུག་རེད་རེད། དཔལ་འབྱོར་ཁོ་རང་དཔལ་འབྱོར་དཀའ་ངལ་ཞེ་པོ་ཞིག་འཕྲད་གི་ཟེར། བྱས་ཙང་ཨ་ནི་རེད་རེད། ཡིན་ནའི་ཨ་རི་གི་ཚོང་འབྲེལ་ད་ཚོང་འབྲེལ་ལ་ད་ཀམ་པ་ནི་ཆེ་དེ་ཚོ་ཁོང་ཚོའི་གི་དེ་འདོད་པ་ཞེ་དྲག་གང་ཡོད་ས་མ་རེད། ག་ན་ཕྱོགས་གཅིག་ལྟ་ན་ཞི་ཅིན་ཕིང་གིས་ཁྱོད་རང་ལབ་ཀྱི་འདུག་ཁོང་ཚོ་ནང་ཁུལ་རྒྱ་ནག་ལུང་པ་རང་ལ་ནི་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི་ཡང་ག་ལབ་དགོས་རེད། ཁོ་རང་ཚོ་གི་ཀམ་པ་ནི་དེ་ཚོ་ཡར་བཀྱག་གི་འདུག་བ། རེད་རེད། ད་གལ་སྲིད་ཨེ་པལ་ཨའི་ཕོན་འདྲ་ཞིག་སླེབས་པ་ཡིན་ན་རྒྱ་མི་ཀམ་པ་ནི་ཤའོ་མི་འདྲ་བོ་དང་དེ་ཚོ་ཡང་ཁོང་ཚོ་ལ་དེ་རྒྱབ་སྐྱོར་མང་ང་བྱེད་ཀྱི་འདུག་ལབ་ཀྱི་རེད། ད་གལ་སྲིད་རྒྱ་མི་ཨ་རི་གི་ཀམ་པ་ནི་ཕོར་ཌི་འདྲ་བོ་དང་མོ་ཊ་ཀམ་པ་ནི་དེ་ཚོ་རྒྱ་ནག་སླེབས་ན་ཨ་ནི་ག་ལེ་ག་ལེ་ཡང་ཕོར་ཌི་ལ་དེ་ཨ་རི་ཀམ་པ་ནི་དེ་ལས་ཀ་ཁག་རུ་བཟོ་ཡ་བྱེད། ག་ཅི་ན་ཁོ་རང་གི་དམིགས་ཡུལ་གཅིག་དེ་རེད་འདུག་ད། ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཚོང་འབྲེལ་གྱི་ད་ཀམ་པ་ནི་སྐད་གྲགས་ཆེ་ཆེ་མང་ཆེ་ཨ་རི་རོ། ད་ཁོ་རང་ཚོ་རྒྱ་ནག་ཀམ་པ་ནི་ཡར་ག་འདྲས་སླེབས་པ་ལབ་ཀྱི་རོ། ད་ཡིན་ནའི་ཁོ་རང་ད་ལྟ་ཁྱོད་རང་ལབ་རྒྱུ་འདྲ་རེད། ཁོ་སྐད་ཆ་སྙན་པོ་བཤད། ཁ་ཅིག་ན་ཁོ་རང་གིས་ད་གང་ཐུབ་ཐུབ་ཨ་རི་ཀམ་པ་ནི་ཡིན་ནའི་རེད། ཨ་རི་གཞུང་གི་ཡིན་ནའི་རེད། ད་ད་ལྟ་ཚོང་འབྲེལ་ཐོག་ནས་ག་རེ་དཔལ་འབྱོར་གྱི་ད་ཨིན་ཝེསི་མེན་ཊི་མ་རྩ་ག་ཚོད་སྤུངས་ཐུབ་ཀྱི་ཡོད་ན་དེ་རོགས་པ་བྱས། ཡིན་ནའི་སུ་ཡིན་ནའི་སོ་སོ་རྒྱལ་ཁབ་དང་པོ་བསམ་བློ་བཏང་དགོས་རེད་བ། ད་ཡིན་ནའི་ད་སྡོམ་ཅིག་རྒྱག་ན། ཁོང་ཚོ་གི་དབྱིན་ཇི་ཚིག་ནང་ལབ་དོ། ང་ཚོ་we are competitors. ང་ཚོ་འགྲན་བསྡུར་བྱེད་ཀྱི་རེད། ཡིན་ནའི་གང་ཐུབ་ཐུབ་གཟབ་གཟབ་བྱས་ནས་ང་ཚོ་ཁ་གཏད་སྡུག་ཅག་དེ་མ་ཆགས་ཡ་ཆེད་དུ་ད་ཅིག་ཕར་རྩ་མེད་བཏང་ཡ་དེ་བསམ་བློ་དེ་མ་ཡོང་བ་ཅིག་རེ་བ་རྒྱག་དགོས་རེད་ལབ་འདུག་ད་ཁོང་ཚོ་གཉིས་ད་བརྗོད་གཞི་ལ་ནི་ད་ཕྱོགས་གང་ས་ནས་ལྟ་ན་མང་ཆེ་ལ་ད་མཐུན་གྱི་མ་རེད་བ། ད་ཐའེ་ཝན་ཡིན་ནའི་རེད། ད་འགྲོ་བ་མིའི་ཐོབ་ཐང་ཡིན་ནའི་ག་རེ་ཡིན་ནའི་མིན་ནའི་ཡིན་ནའི་ག་རེ་མཐུན་གྱི་ལབ་ན་དམག་མ་རྒྱག་དམག་མ་ཡོང་བ་དེ་མཐུན་གྱི་རེད་བ་ད། དེ་རེད་འདུག་ད་དེ་ཁྱོད་རང་ལ་ཡི་དེ་ད་ལྟ་འདྲ་བོ་ཡིན་ན་འབྲེལ་བ་དུ་མ་ཟད་བདུད་ཞུ་ལས་སླེབས་བསྡད་འདུག་དེ་རྐྱེན་གྱིས་ད་ནང་བཞིན་འདྲ་བོ་ཡིན་ན་འཛམ་བུ་གླིང་གི་སྲིད་འཛིན་གཉིས་ཐུག་དུས་ཙམ་པ་ཚོང་འབྲེལ་ཡར་རྒྱས་ག་འདྲ་གཏོང་དགོས་ཀྱི་མེད། འགྲོ་བ་མིའི་ཐོབ་ཐང་དུ་ད་མང་པོ་ཞིག་ཡོད་ར། ད་ལྟ་དེ་དཔེ་དེ་འབྲེལ་བ་བདུད་རུ་ཞིག་སླེབས་ཡོད་པའི་རྐྱེན་གྱིས་འགྲོ་བ་མིའི་ཐོབ་ཐང་དུ་དེ་ཚོ་དེ་ཕར་བཞག་ཤོག་ཨ་ལས་དང་པོ་མ་འོངས་པ་མགོ་ནས་སྐད་ཆ་བཤད་ཡ་གི་གོ་སྐབས་སྤྲད་ཡ་ལམ་འགོག་གི་བཟོ་ཡ་ཆེད་དུ་ཕར་ཚུར་ཚང་གཉིས་ཆ་ནག་པོ་ཞེ་དྲག་ལབ་མ་ཕོད་ཡ་གི་མེད། རྒྱ་ནག་འོག་ཚིག་ཞེ་དྲག་ལབ་མ་ཕོད། ཨ་རི་འོག་ཚིག་ཞེ་དྲག་ལབ་ཕོད་གི་མི་འདུག་གང་ཟེར་ན་ཅི་ཡང་ཅིག་མ་ཆོག་པ་ཡིན་ན་འབྲེལ་བ་སྡུག་རུ་འགྲོ་ཉེན་ཁ་ཆེ་རུ་འགྲོ་གི་ར། དེ་བྱས་ནས་དམག་འཁྲུག་རང་མ་ཤོར་ཡ་ཆེད་དུ་འབྲེལ་བ་བཟང་དུ་རང་བྱ་ཡ་གི་ཆེད་དུ་མ་གཞི་སྐད་ཆ་གྲ་རྒྱས་པོ་འདྲ་ཅིག་འགྲོ་བ་མིའི་ཐོབ་ཐང་དུ་མང་གི་དུ་དེ་འདྲ་ཁྱོན་ནས་བཤད་རུ་བཤད་མི་འདུག་ཕར་ཚུར་གཉིས་ཆ་ཐའེ་ཝན་གི་སྐོར་དུ་དེ་ཚོ་ཚང་མ་དེ་དུ་ཡིན་ནི་ལས་ད་ངས་ཁྱོད་འདི་ཅིག་ལབ་དྲན་སོང་། ད་ལྟ་རྒྱ་ནག་དང་ཨ་རི་གཉིས་ད་འབྲེལ་བ་སྡུག་རུ་འགྲོ་གི་རེད་ཟེར་ཚང་མས་ལབ་བསྡད་ཀྱི་རེད། འབྲེལ་བ་སྡུག་ས་དེ་ད་སྤྱིར་བཏང་སྔ་མ་སྲིད་འཛིན་གང་ཌོ་ནལ་ཊམ་ཕུ་སྐབས་སུ་ནས་འགོ་འདྲ་བོ་བཙུགས། ད་དེ་གུ་ལ་གཞུག་ལ་ཆེ་ཤོས་ཅིག་གི་ད་ལྟ་ཨ་རི་གི་སྲིད་འཛིན་གི་ད་ལྟ་ད་དེ་ཆིབ་སི་དེ་ཀོ་སེ་མི་ཀོན་ཌག་ཊར་ད་དེ་གི་རྐྱེན་གི་རྒྱ་ནག་ད་གང་ད་ག་ཤེད་ན་མ་ཀྱང་སེམས་པ་རྒྱ་ནག་ན་ཟི་གཙོ་བོ་དེ་ར་དེ་གི་ཆིབ་ཆུང་ཆུང་དེ་ཀོ་བ་རྐྱེན་གི་རྒྱ་ནག་རྦད་དེ་མགོ་རྟིང་ཞིག་འགྲོ་བཟོ་སོང་། དེ་སྐོར་ལ་སྐད་ཆ་འདྲ་སླེབས་ཡོད་ན། དེ་ད་སྐད་ཆ་ད་ང་ཚོ་ཧ་གོ་ཡ་ལ་ད་ཁྱོད་རང་ལན་པ་ད་གསར་འགྱུར་གྱི་མདུན་ལ་ད་ཁ་ལོ་གསར་འགྱུར་ཁ་ལོ་ཀེམ་ར་དང་དེ་འདྲའི་གསལ་བསྒྲགས་བྱེད་དུས་ད་སྐད་ཆ་སྙན་པོ་འདྲ་བཤད་ད་ཡག་པོ་བཤད། ཡིན་ནའི་behind the scene ལབ་ར་ད་ ཁོ་རང་གཉིས་ ཁོ་རང་ཚོ་གཉིས་ཁ་ཐུག་རྒྱབ་ལ་ད་ཀེམ་ར་མེད་དུས་སྐད་ཆ་བཤད་དུས་ཞི་ཅིན་ཕིང་གིས་འདི་སྐོར་ལ་སྐད་ཆ་ཤུགས་ཆེན་པོ་བཤད་འདུག་ཨ་ལེ། ད་ཁ་ལོ་ར་ད་ཆིབ་དེ་ད་ཡིན་ནའི་འོ་དེ་ཁྱོད་རང་ལ་ཁྱོད་སྔོན་སྐད་ཆ་བཤད་ཡིན་བསམ། བའི་ཌེན་གྱིས་དེ་དཔེ་ད་ཅིག་སྲིད་ཇུས་དཔེ་དྲག་པོ་ལབ་ནས་རེད། རྒྱ་ནག་ལ་གནོན་ཤུགས་ཆེན་པོ་ཐེབས་ཤག་ རེད་རེད། རྒྱ་ནག་ལ་བྱུང་ཞིག་རོགས་ད་དེ་གི་འདུག་ ད་རྡོག་རྡོག་ཁ་ལོ་ལབ་ན་དེ་ང་ཚོ་ཁ་པར་དང་གློག་ཀླད་དང་གང་ལོ་ད་ཁོང་ཚོ་གི་ཀླད་པ་ལབ་རོགས་ད་ཆིབ་དེ་རེད་རེད། ཆིབ་དེ་རྒྱ་ནག་ལ་བཙོང་ཆོག་གི་མེད། རྒྱ་ནག་བཙོང་ཆོག་གི་མེད་ལབ་ན་རྒྱ་ནག་རྦད་ཁོ་ར་ཁ་གདངས་བྱས་ད་རྦད་ཁོ་རང་ཚོ་གི་ད་ཁ་པར་སོ་སོ་བཟོས་ནའི་རེད། གློག་ཀླད་བཟོས་ནའི་ནི་ཨ་རི་གི་ཆིབ་ཨ་རི་གི་བཟོ་གྲྭ་ནས་ཆིབ་དེ་མེད་ན། ཨ་རི་ཀམ་པ་ནི་གི་ཆིབ་དེ་མེད་ན་ཨ་ནི་ཁོ་ཚོ་ཁ་བྱས་མི་འདུག་ཨ་ནི་བའི་ཌེན་གྱི་ཁ་ལ་འདུག་ལབ་ན་ད་ཨ་ལ་ཁྱོད་ཚོ་གི་འདི་བེད་སྤྱོད་བཏང་ནས་ཁྱོད་ཚོ་གི་དམག་གི་ལག་ཆ་བཟོ་གི་ཡོད་བ། མཚོན་ཆ་བཟོ་གི་འདུག་མཚོན་ཆ་བཟོ་གི་འདུག་ད་འདི་ཁྱོད་རང་ལབ་རྒྱུ་ཏག་ཏག་རེད་ཤག་ད་འདི་རྒྱ་ནག་དཔེ་གྱོང་རག་ཤོར་ར། ད་འདི་ད་ལྟ་སྐད་ཆ་འདི་ཁོ་ཚོ་གཉིས་ཐུག་ནས་འདི་སྐད་ཆ་བཟང་རུ་ད་ཁ་ལོ་ད་ཅིག་ཅ་ལག་ཨ་རི་གི་ཀམ་པ་ནི་གི་ཆིབ་དེ་རྒྱ་ནག་ལ་རག་ཡ་དེ་དེ་སྐད་ཆ་འགྲོ་ད་ཁ་ལོ་གྲུབ་འབྲས་འགྲོ་ཐོན་མི་འདུག་ད་འདི་སྐད་ཆ་རྗེས་མ་ཡིན་གྱི་ད། ཡིན་ནའི་ད་འདི་གནད་འགག་ཅིག་རེད་ མགོ་ནས་ཐུག་རུ་བྱས་པ་ཡིན་ན་རེད། ད་ལྟ་དེ་ད་ཁྱོད་རང་ལབ་ཡ་དེ་རེད། གཉིས་ཆ་ཕར་ཚུར་འབྲེལ་བ་བཟང་འགྲོ་ག་རེ་གཏོང་དགོས་ཀྱི་འདུག་མ་འོངས་པ་ལ་སྐད་ཆ་བཤད་ཡ་གི་ལམ་འགོག་ག་འདྲ་བསྐྲུན་དགོས་ཀྱི་འདུག་ད་དཔེ་དེ་བྱས་ནས་གཟབ་གཟབ་ཞུ་ཡི་བྱས་འདུག་གཉིས་ཆ་ཕར་ཚུར་བསམ་བློ་དཔེ་དེ་དབྱིན་ཇིའི་ནང་བཤད་ན་ sensitive topic ཟེར་ར། ཨ་རི་གི་ཕྱོགས་ནས་ཐའེ་ཝན་གི་སྐོར་བཤད་ཡ་འདྲ་བོ་དེ་འདྲ་ཁྱོན་ནས་ཁོ་རང་མ་བཤད་བྱས། ཨ་ནི་རྒྱ་ནག་གི་ཚིག་གཅིག་གིས་ཨ་རི་ལ་ཁྱོད་རང་ཚོ་ཐལ་དྲགས་གི་འདུག་ལབ་ཡ་འདྲ་བོ་དེ་འདྲའི་ཁྱོད་རང་ཚོ་བྱེད་སྟངས་ཚ་དྲགས་འདུག་ལབ་ཡ་མེད་པ་བྱས། གཉིས་ཆ་དཔེ་དེ་ཞི་འཇམ་པོ་ཞིག་ཡོད། ད་ག་རེ་ཟེར་ན་ཤུགས་ཆེ་ཤོས་གཉིས་ཐུག་རེད། གཉིས་ཆ་དཔེ་བྱས་ནས་ད་ཚ་ཆེ་པོ་བྱུང་སོང་དུས་འགྲོ་དེ་འདི་གཞུག་གུ་ལམ་འགོག་དུས་འགྲོ་ཡ་ད་དམག་འཁྲུག་ཤོར་ཡ་དེ་རེད། ད་དམག་འཁྲུག་འདི་གཉིས་ཆ་ལ་དགོས་ཀྱི་ཡོད་མ་རེད། བྱས་ཙང་། ད་རྩ་བའི་གི་འདང་འདྲ་བོ་དེ་དེ་འདྲ་རེད་མི་འདུག་ད་དེ་འདྲ་རེད། ཨ་ནི་ཕལ་ཆེར་མང་ཆེ་ལབ་གི་འདུག་ད་ཇོ་བྷའི་ཌེན་འདྲ་བོ་བྱས་ན་ད་འོས་བསྡུ་སླེབས་འགྲོ་ཡོད་རེད་བ། སྤྱི་ཟླ་ད་ལྟ་ད་2024གི་སྤྱི་ཟླ་11ལ་འོས་བསྡུ་སླེབས་རེད། ཕལ་ཆེར་ད་དེ་སྲིད་འཛིན་གསར་བ་མ་སླེབས་བར་དུ་ད་སུ་ཐོབ་ན་ཡོད་རེད་བ། ཨ་རིའི་སྲིད་འཛིན་ད་ཕལ་ཆེར་བྷའི་ཌེན་དང་སྲིད་འཛིན་ཁ་ལོ་རྒྱ་ནག་སྲིད་འཛིན་ཐུག་མ་སླེབས་བ། ད་འོ་དེ་རེད། ད་དེ་བར་དེ་ལ་ད་ག་རེ་བྱུང་གི་ཡོད་ཧ་གོ་མ་རེད། ཡིན་ནའི་སྡོམ་བྱས་ན་དེ་འདྲ་འགྲོ་རེད་དོ། རེད་ཤག་ཨ་ནི་ང་ཚོ་སབ་སི་ཀ་རའི་བར་500ལྷག་བྱུང་ཤག་ད་ཐུགས་རྗེ་ཆེ། ད་ང་ཚོ་དགའ་བསུ་ལ་ནས་ད་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་རོ། རེད། དེ་དུ་ཨ་ནི་རྣམ་པ་ཚོ་གི་དེ་བརྙན་དེ་གཟིགས་ཚར་ཡིན་གཅིག་མིན་གཅིག་ད་ལྟ་དགའ་རྟགས་ཡིན་འདུག་དེ་མནན་ཤོག་རོགས་བྱས། དེ་གི་གང་ཡིན་ཟེར་ན་ཡུ་ཊུབ་ནས་ཕར་ཚུར་ཨལ་གོ་རི་ཐམ་ཟེར་ར་ཕར་འགྲོ་སྟངས་ཤིག་ཕན་གི་འདུག་ཁྱབ་བསྒྲགས་བཟོ་ཡ། ཕན་ཡ་དེ་བརྙན་ཐུང་དེ་ཕན་ཡ་ཏོག་ཙམ་ཡར་སྐྱེད་འདུག་ཁ་ལོ་ཕན་ཐོགས་ཀྱི་རེད། ཨ་ནི་གལ་ཆེ་ཤོས་དེ་རེད། རྣམ་པ་ཚོ་ཁ་ཤས་ད་བསམ་ཚུལ་དང་སོ་སོ་གི་ ཅིག་ལྟ་བ་དང་དེ་འདྲའི་བསམ་ཚུལ་བཤད་ཡོད་ན་མར་མཆན་བྲིས་རོགས་བྱེད་རོགས། བྱས་ཙང་ལ་ཡིན་འདི་བརྙན་སྔས་མ་དེ་འགོ་མཆན་བྲི་མཁན་མང་པོ་ལ་མཆན་དེ་འདྲ་ལ་བལྟ་ནས་ཡོང་ང་གཉིས་བརྙན་ག་འདྲ་ག་འདྲ་བཟོ་དགོས་ས་རེད། ག་འདྲ་གི་ཕན་ཐོགས་ཆེ་གི་འདུག་དེ་ཡག་པོ་སླེབས་གི་འདུག་རེད་རེད་རེད། འདི་དམིགས་ཡུལ་གཙོ་བོ་དེ་རྣམ་པ་ཚོ་ལ་ད་ཅིག་ཁ་ལོ་གོ་རྟོགས་སྤེལ་ཡ་དང་ཨ་ནི་ཅིག་ང་ཚོའི་གི་ཅིག་བསམ་ཚུལ་དཔྱད་ཞིབ་བསམ་ཚུལ་དེ་ཡ་བྱས་ཙང་དཔྱད་པ་བྱས་ད་དེ་འདྲ་རེད། ཨ་ནི་རྗེས་མ་ལེ་ཚན་མཇལ་ཡོང་རོགས། རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ།